ཐུགས་རྗེ་ཀུན་ལ་སྙོམས་པའི་བཅོམ་ལྡན་འདས། སེམས་བཟང་ཐུབ་པས་ངན་འགྲོ་སྡུག་བསྔལ་སེལ། དུས་གསུམ་གནས་སའི་སངས་རྒྱས་སྨན་གྱི་བླ། སྨན་འབྲུག་ཡ་ཡི་འོ་ལ་ཕྱག་འཚལ་ལོ། སྤྱིར་བཏང་གི་དེ་ནི་ཚང་མས་མཁྱེན་གསལ་ལྟར་ང་རང་ཚོ་ཆུ་ཚན་ཞེས་པ་དེ་གི་ཧ་ཅང་ཕན་ཡོན་ཆེན་པོ་ཡོད་པ་ཅིག་ཚང་མས་མཁྱེན་བཞིན་པ་རེད། ཡིན་ན་ད་གཙོ་བོ་མ་དེ་རིང་ང་རང་གིས་ཞུ་ཡ་དམིགས་ཡུལ་དེ་གཙོ་བོ་དེ། ད་ཆུ་ཚན་ལ་ཞུགས་པའི་སྐབས་སུ་ང་རང་ཚོ་ཟས་སྤྱོད་ག་རེ་སྤང་དགོས་པ་དང་། དེ་ནས་ཆུ་ཚན་ལ་ག་དུས་ཞུགས་དགོས་པ་དང་། དེ་ནས་དུས་ཡུན་འདི་ག་ཚོད་ཞུགས་དགོས་པ། འོ་དེ་ཧ་ཅང་གི་གལ་ཆེན་པོ་ཅིག་མཐོང་དུས། དེ་ནས་དེའི་སྐོར་ལ་མ་མདོར་བསྡུས་ཙམ་ཅིག་ཞུ་ཡ་ཡིན། ད་དང་པོ་ཆུ་ཚན་གྱི་རྒྱུ་དེ་མ་ཞུ་ཡ་ཡིན། ད་དེ་ཡང་ཆུ་ཚན་གྱི་རྒྱུ་གཙོ་བོ་དེ་ང་རང་ཚོ་རྡོ་སོལ་ཞེས་པ་དེ་ཡིན་པ་དང་། ད་རྡོ་སོལ་ཞེས་པ་དེ་ང་རང་ཚོ་རྡོ་ཡི་སྨན་གྱི་རིགས་ཅིག་ཡིན་པ་དང་། འོ་དེ་རྡོ་སོལ་དེ་དེ་ནས་ང་ཚོ་འབྱུང་བ་ཆུ་དང་མ་ཕན་ཚུན་འཕྲད་ཡོང་དུས་དེ་ནི་ག་རེ་ཟེར་མེ་བྱུང་གི་ཡོད། དེ་མེ་བྱུང་བ་ལ་བརྟེན་ནས་དེ་ཆུ་དེ་ཡ་བསྐོལ་བར་བྱེད་ཀྱི་ཡོད། འོ་དེ་ལ་བརྟེན་ནས་ང་རང་ཚོ་རང་བྱུང་ཆུ་ཚན་ཟེར་ཡ་དེ་མ་བྱུང་གི་ཡོད། ད་གཉིས་པ་ཆུ་ཚན་གྱི་རིགས། སྤྱིར་བཏང་གི་དེ་ནི་ཆུ་ཚན་གྱི་རིགས་དེ་མ་ཞུ་བ་ཡིན་ན་ཧ་ཅང་གི་རྒྱ་ཆེན་པོ་ཅིག་རེད། དེ་ཡིན་ན་དེ་རིང་ཆུ་ཚན་གྱི་རིགས་ལྔ་ཡི་ཐོག་ནས་མ་ཞུ་ཡ་ཡིན། རིགས་ལྔ་དེ་ག་རེ་རེད་ཞུ་བ་ཡིན་ན། དང་པོ་ཆུ་ཚན་གྱི་རིགས་དང་པོ་དེ་རྡོ་སོལ་ཅོང་ཞི་འདྲེས་པ་དང་། གཉིས་པ་རྡོ་སོལ་མུ་ཟི་འདྲེས་པ། གསུམ་པ་རྡོ་སོལ་བྲག་ཞུན་འདྲེས་པ། དེ་ནས་བཞི་པ་རྡོ་སོལ་དང་ཅོང་ཞི་མུ་ཟི་གསུམ་འདྲེས་པ། ལྔ་པ་དེ་རྡོ་སོལ་དང་མུ་ཟི་བྲག་ཞུན་སྡོང་རོས་བཞི་འདྲེས་པ། རིགས་ལྔ་གི་ཐོག་ནས་མ་དབྱེ་བ་ཕྱེ་གི་རེད། གསུམ་པ་ག་རེ་ཟེར་ཆུ་ཚན་གྱི་ཕན་ཡོན། ད་ཆུ་ཚན་གྱི་ཕན་ཡོན་དེ་ལ་ཡང་དབྱེ་བ་གཉིས་ཀྱི་ཐོག་ནས་མ་ཕྱེ་བྱས་ཡོད། ཆུ་ཚན་སྤྱིའི་ཕན་ཡོན་དང་། དེ་ནས་ཆུ་ཚན་རིགས་ལྔ་སོ་སོའི་ཕན་ཡོན། དང་པོ་ད་ཆུ་ཚན་སྤྱིའི་ཕན་ཡོན་དེ་མ་ཞུ་བ་ཡིན་ན། རྐང་ལག་རེངས་པ་དང་། རེངས་པ་ཟེར་ནས་མར་བརྐྱངས་ནས་ཡར་འཁུམ་ཡ་མེད་རྒྱུ་དང་། དེ་ག་ནང་བཞིན་གྱི་ཡར་འཁུམ་ནས་མར་བརྐྱང་ཡ་མེད་པ། དེ་རེངས་འཁུམ་གྱི་ན་ཚ་དང་། དེ་ག་ནང་བཞིན་གྱི་ཆུ་སེར་གྱི་ན་ཚ་དང་། དེ་ག་ནང་བཞིན་པགས་པའི་ན་ཚ་དང་། སུ་རི་ཡ་ཟེར་ང་ཚོ་དེང་སང་མེ་ལྕེ་འཁོར་ལོ་ཞུ་ཡོད་ར། འོ་དེའི་ན་ཚ་དང་། དེ་ག་ནང་བཞིན་གྱི་ང་ཚོ་རྐང་ལག་སྐྲངས་ནས་ཡུན་རིང་ལ་ལོན་བསྡད་པའི་ན་ཚ་དང་། འབྲས་ནད་རྙིང་པ་ཀེན་སར་ཟེར་བ་དེ་ཚོ་ལ་ཧ་ཅང་གི་ཕན་ཡོན་ཆེན་པོ་བྱུང་ཡོད། ལྷག་པར་དུ་ཆུ་ཚན་གྱི་ཕན་ཡོན་འདི་གྲང་བའི་ནད་གཞི་ལ་ཕན་ཡོན་ཧ་ཅང་གི་ཆེན་པོ་ཡོད། ད་དེའི་ཆུ་ཚན་སྤྱིའི་ཕན་ཡོན་དེ་མ་ཞུས་ཚར་བ་བྱས། བྱེ་བྲག་ཏུ་ཆུ་ཚན་རིགས་ལྔ་སོ་སོའི་ཕན་ཡོན་དེ་མ་ཞུ་བ་ཡིན་ན། རྡོ་སོལ་ཅོང་ཞི་འདྲེས་པའི་ཆུ་དེ་གིས་ག་རེ་ཟེར་ཁོ་ནུས་པ་དེ་བསིལ་ཡོད་པ་ལ་བརྟེན་ནས་རབ་ཏུ་ཚ་བའི་ནད་རྣམས་སེལ། རབ་ཏུ་ཚ་བ་ནི་ལུས་ལ་ང་རང་ཚོ་ཚ་བ་ཧ་ཅང་གི་ཆེན་པོ་རྒྱས་བསྡད་པ། འོ་དེ་ལ་ཧ་ཅང་གི་ཕན་ཡོན་ཆེན་པོ་ཡོད། ད་གཉིས་པ་རྡོ་སོལ་མུ་ཟི་འདྲེས་བསྡད་པ་ཆུ་དེ་གིས་གྲང་བའི་ཆུ་སེར། གྲང་བའི་ཐོག་ནས་ཆུ་སེར་གྱི་ན་ཚ་བྱུང་ཡ་ར། འོ་དེ་གིས་མ་སེལ་བ་བྱེད་ཀྱི་ཡོད། ད་གསུམ་པ་རྡོ་སོལ་བྲག་ཞུན་འདྲེས་པའི་ཆུ་དེ་ནུས་པ་དེ་བསིལ་དྲོད་སྙོམས་པ་ཡིན་པ་ལ་བརྟེན་ནས་ཁོ་ལྡན་པའི་ནད་དང་འདུས་པའི་ནད་གཉིས་ཀ་ལ་ཕན་གྱི་ཡོད། དེ་ག་ནང་བཞིན་དེ་ནི་བཞི་པ་དེ་རྡོ་སོལ་དང་ཅོང་ཞི་མུ་ཟི་གསུམ་འདྲེས་བསྡད་པའི་ཆུ་དེ་གིས་གྲང་བའི་ན་ཚ་རྐྱང་པ་ལ་ཕན་གྱི་ཡོད། དེ་ནི་ལྔ་པ་དེ་རྡོ་སོལ་དང་མུ་ཟི་བྲག་ཞུན་སྡོང་རོས་བཞི་འདྲེས་བསྡད་པའི་འོ་དེ་ཆུ་དེ་གིས་ཚ་བ་དང་ཆུ་སེར་གྱི་ན་ཚ་ལ་ཕན་གྱི་ཡོད། དེ་ག་ནང་བཞིན་གྱི་ང་རང་ཚོ་ལུས་ལ་དྲི་མ་ངན་པ་ཁ་བསྡད་ཡ་དང་། པགས་པའི་མདོག་ཉམས་བསྡད་པ་དང་། གོང་དུ་ཞུ་བ་ནང་བཞིན་གྱི་རྐང་ལག་སྐྲང་བ་དང་། འོ་དེ་འདི་ཚོ་ལ་དེ་ནི་ཆུ་ཚན་ལ་ཞུགས་པ་ཡིན་ན་ཧ་ཅང་གི་ཕན་ཡོན་ཆེན་པོ་ཡོད། ད་ས་བཅད་བཞི་པ། ཆུ་ཚན་ལ་ཞུགས་པའི་དུས་དང་ཞུགས་ཚུལ་དེ་མ་ཞུ་བ་ཡིན་ན། ད་ཆུ་ཚན་ལ་ཞུགས་པའི་དུས་དེ་དཔྱིད་ཁམ་བུའི་མེ་ཏོག་ཤར་བའི་སྐབས་དང་། དེ་ནི་སྟོན་ཀ་རྩི་ཤིང་གི་ལོ་མ་དེ་ཚོ་མར་ས་ལ་ལྷུང་བའི་སྐབས་སུ་དེ་ནི་ཆུ་ཚན་ལ་ཞུགས་དགོས་པ་དང་། དེ་ག་ནང་བཞིན་གྱི་སྐར་མ་རིམ་བཞི་འཆར་བའི་སྐབས་སུ་དེ་ནི་ཆུ་ཐམས་ཅད་ལ་བྱིན་གྱིས་བརླབས་ཏེ་ཡོད་པས། དེ་ལ་དེ་ནི་ཆུ་ཚན་ལ་ཞུགས་པ་ཡིན་ན་ཧ་ཅང་གི་ཕན་ཡོན་ཆེན་པོ་ཡོད། ད་གཉིས་པ་ཆུ་ཚན་ལ་ཞུགས་པའི་ཚུལ་དེ་མ་ཞུ་བ་ཡིན་ན། རབ་བྱུང་ན་དེ་ནི་ང་ཚོ་སྔགས་བཟླ་ཡ་དང་། དེ་ནི་ལྷ་སྒོམ་ཡ། དེ་ནི་ཆུ་ལ་བདུད་རྩི་གི་འདུ་ཤེས་བཞག་ཡ། འོ་དེ་འདྲ་བྱུང་ན་ཧ་ཅང་གི་ཡག་པོ་ཡོད། དེ་མ་བྱུང་ན་ཡང་ནད་གཞི་ཡོད་པ། མི་གང་ཟག་ནད་གཞི་ཡོད་པ་དང་མ་ཡིན་པ་སུ་ཡིན་ཡང་ཆུ་ཚན་ལ་འཚབ་འཚུབ་ཀྱི་ངང་ནས་ཞུགས་མི་རུང་། དེ་ག་ནང་བཞིན་དེ་ནི་ཆུ་ཚན་ལ་མ་ཞུགས་སྔོན་ལ་ཆུ་ཚན་གྱི་ཆུ་དེ་སྙིང་ལ་ཆུ་ལྕག་རྒྱག་ཡ་དང་། སྙིང་ག་ལ། དེ་ག་ནང་བཞིན་གྱི་རྐང་པ་ཉལ་ནས་མར་ཡན་ཆད་ནས་དེ་ནི་ཆུ་ནང་ལ་སྦང་ཡ་དང་། དེ་ནི་རིམ་བཞིན་དེ་ནི་ལུས་ཡོངས་རྫོགས་ཆུ་ཚན་ལ་སྦང་ཡ། དེ་འོ་དེ་འདྲ་བྱེད་དགོས་རེད། དང་པོ་ཕེབས་མ་ཐག་དེ་ནི་འཚབ་འཚུབ་ཀྱི་སྒོ་ནས་ང་རང་ཚོ་ཆུ་ནང་ལུས་ཡོངས་རྫོགས་མར་སྦངས་བཞག་པ་ཡིན་ན། དེ་ནི་ང་རང་ཚོ་སྙིང་ལ་ག་རེ་དངངས་འཚབ་སྐྱེ་ཡ་དང་། དེ་ནི་མགོ་འཁོར་ཡ་དང་། དེ་ནི་འདྲ་བོ་མང་པོ་བྱུང་བསྡད་ཀྱི་ཡོད་ཟེར། འོ་དེ་ལ་བརྟེན་ནས་དེ་ནི་འཚབ་འཚུབ་ཀྱི་སྒོ་ནས་ཞུགས་མི་རུང་། ད་ཆུ་ཚན་ནང་ལ་དུས་ཡུན་ག་ཚོད་ཅིག་ཞུགས་དགོས་ཡོད་རེད། འོ་དེ་གི་ཆེད་ལས་དུ་དེ་ནི་ཐེངས་དང་པོ་ཉི་མ་དང་པོ་ཞུགས་པའི་སྐབས་སུ་ཆུ་ཚན་ལ་སྐར་མ་15་དང་། དེ་ནི་ཉི་མ་གཉིས་པ་ལ་ཆུ་ཚོད་ཕྱེད་ཀ་བྱས། དེ་ནི་ཉི་མ་གསུམ་པ་ལ་ཆུ་ཚོད་1་བྱས། ཡང་མང་རུ་མང་རུ་མང་རུ་འཕར་ནས་འཁྱེར་དགོས་རེད། མཐར་མཚམས་བཞག་པའི་སྐབས་སུ་དང་པོ་ཆུ་ཚོད་1་འདྲ་བོ་ཞུགས་ཡིན་ན། དེའི་རྗེས་ལ་ སྐར་མ་ཕྱེད་ཀ་བྱས། དེའི་རྗེས་ལ་སྐར་མ་15་བྱས། མར་ཉུང་རུ་ཉུང་རུ་བཏང་ནས་དེ་ནི་མཐར་མཚམས་བཞག་དགོས་ཡོད། ད་འདི་ལྟར་དེ་ལྟར་བྱ་དགོས་པའི་རྒྱུ་མཚན་གཙོ་བོ་དེ་ང་རང་ཚོ་དུ་བ་ཆ་སྙོམས་པའི་ཆེད་དུ་ཡིན། དུ་བ་ཆ་སྙོམས་ན་དེ་ནི་ན་ཚ་བྱུང་ཡོད་མ་རེད། དེ་ནི་བདེ་ཐང་ངང་ལ་གནས་ཀྱི་ཡོད་རེད། འོ་དེ་ག་ནང་གལ་སྲིད་དེ་ནི་མ་བྱས་པ་ཡིན་ན་དེ་ནི་དུ་བ་དེ་ཆ་སྙོམས་པོ་ཆགས་ཀྱི་ཡོད་མ་རེད། འོ་དེ་བྱས། གལ་སྲིད་ནད་གཞི་ལྕི་བོ་ཡོད་པ་ཡིན་ན་དེ་ནི་ཟླ་བ་གཅིག་བྱུགས་ན་འགྲིག་གི་ཡོད། དེ་ནད་གཞི་ལྕི་བོ་མེད་ན་བདུན་ཕྲག་གཅིག་དང་ཉི་མ་ལྔ་བྱས་ཉི་མ་གསུམ་དེ་ནས་བྱུགས་ན་འགྲིག་གི་ཡོད། དེ་ག་ནང་བཞིན་གྱི་གཞུང་ནང་ལ་ག་རེ་གསུངས་ཡོད་རེད་ཟེར་ན། ཕན་པའི་ངེས་པ་བརྟན་པོ་ནི་མངོན་སུམ་མ་མཐོང་བར་དུ་བསྟེན། ག་རེ་ཞུ་ཡོད་རེད་ཟེར་ན། སོ་སོའི་ཆུ་ཚན་ལ་བྱུགས་ཚར་ནས་དེ་ནི་ཉིན་ཁ་ཤས་རྗེས་ལ་ལུས་ཡང་པོ་དང་དེ་ནི་སེམས་པ་བདེ་བ་ཆགས་ཡ་དང་སྐྱིད་པོ་སྣང་བ་འདྲ་བོ་ཤར་སོང་ན་དེ་ནི་དེའི་སྐབས་སུ་དེ་ནི་ཆུ་ཚན་ལ་བྱུག་ཡ་དེ་མཚམས་བཞག་ན་འགྲིག་གི་རེད། དེ་ལྟར་ལུས་ལ་དེ་འདྲ་རྟགས་ཅིག་མ་ཐོན་བར་དུ་ཆུ་ཚན་ལ་བྱུགས་ན་འགྲིག་གི་ཡོད། དེ་ནི་དམིགས་བསལ་དུ་ཆུ་ཚན་ལ་བྱུག་པའི་སྐབས་སུ་ང་རང་ཚོ་སྣུམ་བྱུག་བྱེད་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད། ཆུ་ཚན་ལ་བྱུགས་རྗེས་སོ་སོའི་བསྡད་ས་དེ་ལ་ལོག་འགྲོ་དུས་དེ་ནི་སྣུམ་བྱུག་ཡག་པོ་བྱེད་དགོས་ཡ་ན་སྣུམ་བྱུག་དེ་ཡང་ལུས་དང་ཤ་དང་རུས་ལ་ཐིམ་པར་ཅིག་བྱེད་དགོས་ཡོད། པགས་པའི་ཐོག་ལ་བྱུགས་བཞག་པ་ཙམ་མ་ཡིན་པ། སྣུམ་བྱུག་དེ་ཤ་དང་རུས་ལ་ཐིམ་པ། འཕུར་མཉེད་ཡག་པོ་བྱེད་དགོས་ཡོད། དེ་ནི་སོ་སོ་ན་སའི་གནས་དེ་ལ་ཆུ་ལ་ལྡུག་ཡ་དང་དེ་ནི་ཆུ་ལུམས་བྱེད་ཡ་དང་བཅིངས་ལུམས་བྱེད་ཡ་དང་འོ་དེ་ནི་འདྲ་བོ་བྱེད་ཐུབ་ན་ཧ་ཅང་གི་ཕན་པ་ཆེན་པོ་ཡོད། ཆུ་ཚན་ལ་ད་བྱུག་པར་བྱེད་པ་ལ་དང་པོ་ཆུ་ཚན་དེ་ང་རང་ཚོ་ངོས་འཛིན་བྱེད་ཐུབ་དགོས་ར། ངོས་འཛིན་དེ་གང་གི་ཐོག་ནས་བྱུང་གི་ཡོད་རེད་ཟེར་ན། ཆུ་ཚན་གྱི་མདོག་དང་དྲི་མ་ལ་བརྟེན་ནས་ངོས་འཛིན་བྱེད་དགོས་ཡོད། མུ་ཟི་གི་ཆུ་ཚན་འདྲ་བོ་ཡིན་ན་དེ་ནི་ཕར་ལྟ་ཡོང་དུས་ཆུ་ཡི་མདོག་དེ་སེར་པོ་ཡོད་པ་དང་དེ་ནི་ཆུ་ཚན་ཁོ་རང་ལྡན་ས་གི་ཆུ་སྒོ་ཅིག་ཡོད་ར། འོ་དེ་ཚོ་སེར་པོ་ཅིག་ཆགས་ཡོད་དང་དེ་ག་ནང་བཞིན་དྲི་མ་ཡང་མུ་ཟི་གི་དྲི་མ་ཁ་བསྡད་པ། ད་མུ་ཟི་ཟེར་ན་ང་རང་ཚོ་ཙག་སྒྲ་པར་དུ་དྲི་མ་ཅིག་ཁ་དགོས་ད། འོ་དེ་ཡིན་ན་དེ་ནི་མུ་ཟི་གི་ཆུ་ཚན་རེད། གལ་སྲིད་དེ་ནི་ཅོང་ཞི་གི་ཆུ་ཚན་ཡིན་ན། དེ་ནི་ཕར་ལྟ་ཡོང་དུས་ཆུ་ཚན་གྱི་མདོག་དེ་ཡང་དཀར་པོ་ཡོད་པ་དང་དེ་ག་ནང་བཞིན་དྲི་མ་ཡང་ཆེན་པོ་མེད་པ། དེ་ནི་ཆུ་དེ་བསྐོལ་ནས་ང་རང་ཚོ་འཐུང་ཆུ་འདྲ་བ་བྱེད་ཡ་ན་དེ་ནི་ཆུ་དེ་ལ་སྔོན་མ་རོ་དང་མདོག་ག་འདྲས་ཡོད་པ་དེ་ག་རང་བསྡད་བསྡད་པ་མ་འགྱུར་བ་མེད་པ། འོ་དེ་ཅོང་ཞི་གི་ཆུ་ཚན་ཡིན། གལ་སྲིད་བྲག་ཞུན་གྱི་ཆུ་ཚན་ཡིན་ན་མདོག་དེ་ཡང་ཏོག་ཙམ་སྨུག་ནག་ཡོད་པ་དང་རོ་དེ་ཡང་ཏོག་ཙམ་ཁ་བོ་ཡོད་པ། དེ་ནི་དྲི་མ་ཡང་ཧ་ཅང་ངན་པ་ཡོད་པ། འོ་དེ་བྱུང་བ་ཡིན་ན་དེ་ནི་བྲག་ཞུན་གྱི་ཆུ་ཚན་ཡིན། འོ་དེ་ལྟར་དེ་ནི་ང་རང་ཚོ་ཆུ་ཚན་སོ་སོ་གི་མདོག་དང་དྲི་མ་ལ་བརྟེན་ནས་དེ་ནི་ནད་གཞི་སོ་སོ་ལ་ཕན་པའི་ཆུ་ཚན་ལ་བྱུག་ཐུབ་ན་ཧ་ཅང་གི་ཕན་ཡོན་ཆེན་པོ་འབྱུང་གི་ཡོད། ད་ཆུ་ཚན་ལ་བྱུག་རུང་བ་དང་མི་རུང་བ། དེ་ཧ་ཅང་གི་གལ་ཆེན་པོ་ཅིག་ཆགས་ཏེ། དེང་སང་ང་ཚོ་ཆུ་ཚན་ལ་ཕལ་ཆེར་དེ་ནི་ཡང་ཚུར་ལོག་ཡོང་དུས་ང་ལ་ཆུ་ཚན་གྱིས་ཕན་མ་སོང་། ཡང་སྡུག་རུ་ཕྱིན་སོང་། དེ་འདྲ་བོ་བྱུང་བསྡད་པ་མང་པོ་ཅིག་ཡོད་རེད། འོ་དེ་ལ་བརྟེན་ད་དང་པོ་སོ་སོ་གི་ནད་གཞི་གང་ཆུ་ཚན་ལ་བྱུག་མི་རུང་བ་དེ་ཧ་གོ་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད། ད་ཆུ་ཚན་ལ་བྱུག་མི་རུང་བ་ནད་གཞི་དེ་དཔེར་ན་མི་ཧ་ཅང་གི་ང་ཚོ་ལོ་ན་རྒན་པ་80་དང་90་དེ་ནས་ལོན་བསྡད་པ་ཡིན་ན་དེ་ནི་ཆུ་ཚན་ལ་བྱུག་ཉན་གྱི་མེད། བུད་མེད་ཡིན་ན་དེ་ནི་ཟླ་མཚན་ལྡན་པའི་སྐབས་དང་། དེ་ནི་ཟས་ཟོས་མ་ཐག་ཏུ་ཆུ་ཚན་ལ་བྱུག་ཉན་གྱི་མེད། ཟས་རྒྱགས་ཚད་མཆོད་རྗེས་དེ་ནས་དེ་ག་རང་ཆུ་ཚན་ལ་བྱུག་མེད། ཟས་ཟ་ཚར་ནས་ང་རང་ཚོ་ག་རེ་ཟེར། ཆུ་ཚོད་ཕྱེད་ཀ་མེད་ན་སྐར་མ་15་20་དེ་རྗེས་ལ་དེ་ནི་ཆུ་ཚན་ལ་བྱུག་དགོས་ཡོད། ཟས་ཟོས་མ་ཐག་ཏུ་དེ་ནི་ཆུ་ཚན་ལ་བྱུག་མི་ཉན། ཆུ་ཚན་ལ་བྱུག་པའི་སྐབས་སུ་ནམ་ཚོད་ཡན་ཆད་དེ་ཆུ་ཚན་ནང་ལ་སྦང་མི་ཉན། ང་རང་ཚོ་རྒྱུད་ནང་ལ་ཆུ་དྲོན་མགོ་བཀྲུས་སྐྲ་མིག་སྟོབས་འཕྲོག་ཡིན་ཟེར། ཆུ་དྲོན་མོ་གི་མགོ་བཀྲུ་བ་དང་གདོང་པ་འཁྲུ་བ་དེ་ནི་བྱས་པ་ཡིན་ན་སྐྲ་དང་མིག་གི་སྟོབས་དེ་ཚོ་ཆུ་ཚ་བོ་དེ་གིས་འཕྲོག་འགྲོ་གི་ཡོད། དེ་ནས་གལ་སྲིད་སྟོབས་དང་དེ་ཚོ་འཕྲོག་སོང་བ་ཡིན་ན་དེ་ནི་སྐྲ་བུད་ཡ་དང་སྐྲ་དཀར་པོ་ཆགས་ཡ་དང་མགོ་བ་ན་ཡ་དང་དེ་ག་ནང་བཞིན་མིག་མི་གསལ་བ་ཆགས་ཡ་དང་མིག་ནས་མཆི་མ་འཛག་ཡ་འོ་དེ་འདྲ་བྱུང་གི་ཡོད། ད་དེ་སྐབས་སུ་ང་རང་ཚོ་མགོ་ལ་རས་དཀྲི་ཡ་དང་། དེ་ནས་དེ་གཟབ་གཟབ་བྱེད་དགོས་པ་ཧ་ཅང་གི་གལ་ཆེན་པོ་རེད། ད་ཁ་ཤས་ཡང་མགོ་ན་ཚ་ཡོད་འདི་ཚོ་ད་ནི་ཆུ་ཚན་ལ་བྱུགས་ནས་ཕན་གྱི་མ་རེད་པས་དེ་འདྲ་སྐད་ཆ་བྱུང་བ་ཡིན་ན་ཡང་དེ་ཕན་གྱི་ཡོད་རེད། ག་ཅིག་ཆུ་ཚན་ནང་བྱུགས་དེ་དུས་ཆུ་ཚན་གྱི་རླངས་པ་དེ་ཏོག་ཙམ་ཡར་ཕོག་བསྡད་ཀྱི་ཡོད་ར། འོ་དེ་གི་ཡང་ཧ་ཅང་ཕན་ཡོན་ཆེན་པོ་ཡོད། དེ་ག་ནང་བཞིན་དེ་ནས་ཆུ་ཚན་འདི་ལ་ང་རང་ཚོ་རས་འདྲ་བོ་ཡོད་ན་དེ་ནས་རས་དེ་ཆུ་ཚན་ལ་ཏོག་ཙམ་སྦངས། དེ་ཚ་བོ་ཚ་བོ་མ་ཡིན་པ་ཏོག་ཙམ་དྲོད་འཇམ་ཆགས་དུས་དེ་ནས་སོ་སོ་མགོ་ལ་དཀྲི་ཡ་དང་དེ་ནས་ཆུ་ཚ་བོ་ཁོ་རང་ལ་དེ་ནས་མགོ་དེ་ནས་མར་སྦང་ཡ་དང་འོ་དེ་འདྲ་བྱེད་མ་ཉན་ཅིག་འོ་དེ་ཧ་ཅང་གལ་ཆེན་པོ་རེད། ད་ཆུ་ཚན་ལ་བྱུག་རུང་བའི་ནད་དེ་གོང་དུ་ཕན་ཡོན་སྐབས་གསུངས་པ་ནང་བཞིན་རྐང་ལག་རེངས་པ་དང་རྐང་པ་པགས་པའི་ན་ཚ་དང་དེ་ནས་ལུས་ནས་དྲི་མ་ངན་པ་ཁ་དེ་ཡང་ལུས་སྐྲངས་པ་དང་འོ་དེ་ཚོ་གི་རིགས་ཡིན་ན་ཆུ་ཚན་ལ་བྱུག་རུང་གི་ཡོད། དེ་ག་ནང་བཞིན་ད་འདི་ག་རེ་ཟེར་ཁྲག་དང་མཁྲིས་པ་དང་འོ་དེ་ཐོན་པ་ཡོད་ན་དེ་ནས་ཆུ་ཚན་ལ་བྱུག་རུང་གི་མ་རེད། ཡང་དེའི་རྦད་ཁོ་རང་བྱུག་མི་རུང་བ་རེད་པ་ལབ་ན་དེ་མ་རེད། དང་པོ་ཞི་བྱེད་ཀྱི་གཉེན་པོ་སྨན་བསྟེན། དེ་ནས་ཁྲག་མཁྲིས་དེ་ཏོག་ཙམ་མར་ཞི་ནས་དེ་ནས་ཆུ་ཚན་ལ་མར་བྱུགས་པ་ཡིན་ན་དེ་ནས་དེ་ཡང་ཆུ་ཚན་གྱི་ཧ་ཅང་གི་ཕན་ཡོན་ཆེན་པོ་བྱུང་གི་ཡོད། ད་ས་བཅད་ཐ་མ་ ད་ཆུ་ཚན་གྱི་སྐབས་སུ་ཟས་སྤྱོད་སྤང་བླང་དེ་བསྟེན་དགོས་པ་དང་དེ་སྤང་དགོས་པ་དེ་ག་རེ་རེད་ཞུ་བ་ཡིན་ན། དེ་ནི་ཆུ་ཚན་ལ་ཞུགས་པའི་སྐབས་སུ་ཟས་དང་སྤྱོད་ལམ་དེ་ཡིན་ན་སྤང་དགོས་པ་དེ། དེ་ནི་ཟས་ཡིན་ན་རུལ་བསྡད་པ་དང་། དེ་ནི་སྐྱུར་མོ་གི་རིགས་དང་ཆུ་གྲང་མོ་མཆོད་བསྡད་ཡ་དང་། འོ་དེ་ནི་བྱེད་ཉན་མེད། དེ་ནི་ཆུ་ཚན་ལ་ཞུགས་པའི་སྐབས་སུ་ང་རང་ཚོ་གྲོད་ཁོག་ལྟོགས་ཡ་དང་དེ་ནི་ཁ་སྐོམ་ཡ་ཅིག་རང་བཞིན་གྱིས་རང་བྱུང་བསྡད་ཀྱི་ཡོད། ག་རེ་བྱས་ཁོ་ཆུ་ཚན་དེ་དཔེ་ཧ་ཅང་ནུས་པ་ཆེན་པོ་ར། འོ་དེ་ལ་བརྟེན་ནས་དེ་ནི་ཁ་སྐོམ་ཡ་དང་ལྟོགས་པ་བྲོ་བ་བྱུང་སོང་བ་ཡིན་ན། དེ་ནི་དེ་སྐབས་སུ་ཆུ་ཚ་མོ་མཆོད་ཡ་མ་གཏོགས། དེ་ནི་ཆུ་གྲང་མོ་དང་དེ་ནི་དེང་སང་ང་ཚོ་གྲང་མོ་འཁྱག་སྒམ་ནང་ནས་ཕར་མཆོད་བསྡད་ཡ་བྱེད་རོགས། འོ་དེ་འདྲ་བྱེད་མི་ཉན། དེ་ནི་ཟས་ཡིན་ན་ཟས་སོས་མ། རྙིང་པ་མ་ཡིན་པ་གསར་པ་མཆོད་དགོས་ཡོད། ག་རེ་ཟེར། དེ་ནི་ཚལ་རིགས་ཡིན་ན་ཚལ་སྙིགས་བསྡད་པ་མ་ཡིན་པ་སོས་མ། འོ་དེ་ནི་མཆོད་ཐུབ་པ་ནི་ཧ་ཅང་གི་ཕན་ཡོན་ཆེན་པོ་ཡོད། གང་ལྟར་ཟས་མདོར་བསྡུ་ན་ཟས་དེ་ཚོས་ལེགས་པོ་དགོས་ཀྱི་ཡོད། གོ་དུས་ཡིན་ན་མ་ཚོས་པ་གྲང་ཚ་གི་རིགས་དང་འོ་དེ་འདྲ་མཆོད་ཡ་ཡོད་མ་རེད་ཟེར། དེ་སྐབས་སུ། དེ་ནི་སོ་སོ་གི་གཟུགས་པོ་དེ་ཧ་ཅང་གི་དྲོད་ཆེན་པོ་ཅིག་ཉར་དགོས་རེད། གོས་ལོག་ཡིན་ན་མཐུག་པོ་གོན་ཡ་དང་། དེ་ནི་རྟག་ཏུ་ལྷམ་བསྣམས་དགོས་རེད། དེ་ནས་དེ་སྐབས་སུ་ང་ཚོ་ཆུ་ཚན་གྱི་ནུས་པ་དེ་ཧ་ཅང་གི་ཆེན་པོ་ཡིན་དུས། དེ་ནས་ལུས་འཁྱག་ཡ་དང་དེ་འདྲ་བྱུང་སོང་ཡིན་ན། དེ་ནས་ཆུ་ཚན་ལ་ཞུགས་པ་དང་མ་ཞུགས་པ་གཉིས་ཞེ་དྲག་ཁྱད་པར་མེད་པ་ཅིག་དེ་ནས་ཆགས་བསྡད་ཡོད། ད་བསྟེན་དགོས་པ་དེ་དེ་ནས་ཟས་འཇུ་ཞིང་ང་རང་ཚོ་བཅུད་དྲོད་དང་ལྡན་པ་ཅིག་བསྟེན་དགོས་རེད། ད་དཔེ་འདྲ་བ་བཞག་པ་ཡིན་ན་ག་མེ་ཏོག་གི་ཚལ། དེ་ནས་ལ་ཕུག་གཞོན་ནུ་མ། ལ་ཕུག་གསར་པ། དེ་ཉུང་མ། འོ་དེ་ཚོ་བསྟེན་ཐུབ་པ་ཡིན་ན་ཧ་ཅང་གི་ཡག་པོ་ཡོད་རེད། དེ་ཡང་སྙིགས་བསྡད་པ་མ་ཡིན་པ་གོང་དུ་ཞུས་པ་ནང་བཞིན་གསར་པ་ར། ཟས་གསར་པའི་རིགས། འོ་དེ་ཚོས་ལེགས་པོ་ཅིག་མར་མཆོད་དགོས་ཡོད། དེ་ནས་དམར་ཟས་ཡིན་ན་དེ་ནས་ཤ་ཁུ་མཆོད་ཡ་དང་། དེ་ནས་ང་རང་ཚོ་དྲོད་དང་ལྡན་པ་ཅིག་ཟས་ཅིག་བསྟེན་དགོས་རེད། ད་དེའི་ཆུ་ཚན་གྱི་སྐོར་ལ་ད་དེ་ཙམ་ཅིག་ཡིན། སེམས་ཅན་ནད་པ་ཇི་སྙེད་པ། མྱུར་དུ་ནད་ལས་ཐར་གྱུར་ཅིག། འགྲོ་བའི་ནད་ནི་མ་ལུས་པ། རྟག་ཏུ་འབྱུང་བ་མེད་པར་ཤོག།